སྤྱི་ལོ་2018ཟླ་བ་12པའི་ཚེས་10རེས་གཟའ་སྤེན་པའི་ཉིན་སུད་སི་དོན་ཁང་གི་དྲ་ཐོག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། སུད་སི་རྒྱལ་ས་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཐོབ་ཐང་ཞུ་གཏུག་ལྷན་ཚོགས་ཐེངས་11པ་མཇུག་བསྒྲིལ་བ་དང་། ལྷན་ཚོགས་ཐོག་སུད་སི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་དང་དཀོན་མཆོག་སྒྲོལ་མ་ལགས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར། སུད་སི་དོན་ཁང་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་བོད་ཀྱི་གནས་སྟངས་ཐོག་གསལ་འདོན་གནང་དོན། ལོ་ངོ་60གོང་བོད་མི་སྟོང་ཕྲག་མང་པོ་རྒྱ་གར་དང་བལ་ཡུལ་ནང་བྲོས་བྱོལ་དུ་ཕེབས་དགོས་བྱུང་ཡོད། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་རྒྱ་གར་ནང་གི་བོད་མི་རྣམས་ཀྱི་གནས་སྟངས་ཡག་པོ་ཡོད་ཀྱང་། བལ་ཡུལ་ནང་གི་བོད་མི་རྣམས་དཀའ་ངལ་འོག་གནས་ཡོད། བལ་ཡུལ་ནང་སྐྱེས་པའི་བོད་མི་ཚོས་དེ་སྔ་བྲོས་བྱོལ་དུ་ཕེབས་ནས་ཡུལ་དེའི་ལོ་ངོ་བཅུ་ཕྲག་རིང་གནས་བཞིན་པའི་བོད་མི་དེ་དག་ལ་ངོ་སྤྲོད་ལག་ཁྱེར་མ་སྤྲད་པ་མ་ཟད། བོད་མི་དེ་དག་ལ་བལ་ཡུལ་གཞུང་གིས་ཡང་ཡང་སུན་གཙེར་བཟོ་གི་ཡོད་པ་དང་། སྐབས་རེ་འཛིན་བཟུང་བཀག་ཉར་བྱས་པ་ཙམ་མ་ཟད། རྒྱལ་ཁབ་ནས་ཕྱིར་འབུད་གཏོང་བ་སོགས་དཀའ་ངལ་ཧ་ཅང་ཕྲན་བུ་འཕྲད་བཞིན་ཡོད། དེར་བརྟེན་ངས་བོད་མི་དེ་དག་གི་ཚབ་ཞུས་ནས། བལ་པོའི་གཞུང་ལ་བོད་མི་དེ་དག་ལ་དབྱེ་བ་མེད་པར་དགོས་ངེས་མི་སེར་ལག་ཁྱེར་གནང་རོགས་ཞེས་འབོད་སྐུལ་ཤུགས་དྲག་བྱས་པ་མ་ཟད། གོ་སྐབས་དང་བསྟུན་རྒྱ་ནག་གཞུང་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་བོད་ཀྱི་གནད་དོན་སེལ་ཆེད་གྲོས་མོལ་བསྐྱར་གསོ་དགོས་པའི་རེ་འདུན་ཤུགས་ཆེ་བཏོན་ཡོད་པ་རེད། ལྷན་ཚོགས་ཐོག་རྒྱ་ནག་གཞུང་གི་སྐུ་ཚབ་དེས་ང་ཚོའི་བསམ་ཚུལ་དེ་དག་མཐའ་གཅིག་ཏུ་ངོས་ལེན་མེད། ཁོ་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་སྤྱི་ཚོགས་ཡར་རྒྱས་ཧ་ཅང་བཏང་ཡོད་པ་དེ་རྩ་མེད་རྡོག་རོལ་གཏོང་བཞིན་ཡོད། དེ་ལྟའི་བསམ་ཚུལ་དེ་དག་དགོས་མེད་ཙམ་མ་ཟད། མ་ཉེས་ཁ་གཡོག་བྱས་པ་ཞིག་རེད། དེ་བརྟེན་འདིར་གཏམ་བཤད་བྱེད་མཁན་དེ་ཀུན་སློང་གཙོ་བོ་ཆབ་སྲིད་ཀྱི་དམིགས་ཡུལ་ངན་པ་ཞིག་འབད་བརྩོན་བྱས་པ་ཞིག་རེད། བོད་མི་དེ་དག་གིས་ཀྲུང་གོ་ཁ་བྲལ་གཏོང་ཐབས་བྱེད་བཞིན་ཡོད། ཅེས་འཁྱོག་བཤད་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་བཏོན་པའི་སྙན་ཐོའི་ནང་གསལ་ལྟར་ན། སྤྱི་ལོ་2017ལོ་བར་རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་འཛམ་གླིང་མི་འབོར་བརྒྱ་ཆ་65གྲངས་ཉུང་མི་རིགས་ཡིན་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སྤྱི་ལོ་2014ལོ་ཨའི་པི་ལིན་ཞེས་པའི་ལས་འགུལ་དེ་གསར་གཏོད་གནང་བ་དང་། དེའི་དམིགས་ཡུལ་གཙོ་བོ་ནི་སྤྱི་ལོ་2024ལོ་བར་རྒྱལ་ཁབ་མེད་མཁན་སུ་གཅིག་མ་ལྷག་པ་བྱ་རྒྱུ་ཡིན་འདུག།